ཡ་ཇུ་ལེ། དེ་ནི་ཚང་མ་ལ་སྔ་དྲོ་བདེ་ལེགས་མཉམ་པོ་ཇུ་ཞུ། ཤོད་པ་ད་དེ་རིང་ང་དང་དེ་ནས་ཁག་གཉིས་པའོ་ཁའོ་ཁྱེད་དེ་ན་ཕ་དམ་པ་སངས་རྒྱས་དང་མ་གཅིག་ལབ་ཀྱི་སྒྲོན་མའི་རྣམ་ཐར་དང་འབྲེལ་ང་དང་ཞི་བྱེད་གཅོད་ཀྱི་དེ་ནས་ཆོས་ལུགས་དང་འབྲེལ་ནས་དེ་ནས་ང་དང་ཁག་གཉིས་པའོ་ཞུ་རྒྱུ། ཤོད་པ་ད་གོ་མ་དེ་ནས་ང་དང་ཞི་བྱེད་གཅོད་ཀྱི་ཆོས་ལུགས་ཤོད་ཅིག་དང་མཉམ་པོ་ཞི་བྱེད་ཟེར་ན་ཅི་ཞུ་ནོ་ཟེར་མཁན་དང་དེ་ནས་དེ། དེ་ནས་འབྱུང་ཁུངས་པོ་ག་ཟུག་ཞིག་ནོག་ཟེར་མཁན་ནི་སྐོར་ལ་ཞུ་དགོས་ས་ལ། ད་ཡང་དེ་བོ་ཤོད་དེ་མི་ཁག་ཅིག་གི་ཡ། དང་དགེ་བཤེས་ཟེར་དེ་བོ་མོ་ལ་རག་ཕ་དམ་པ་སངས་རྒྱས་དང་མ་གཅིག་ལབ་ཀྱི་སྒྲོན་མའི་རྣམ་ཐར་དང་འབྲེལ་ནས་གཅོད་ཀྱི་སྐོར་ཟེར་མཁན་ཅིག་མོ་ལ་རག་པ། དེ་ནས་ཡང་དེ་རིང་ཡང་ཞི་བྱེད་ཟེར་མཁན་ཅིག་མོ་ལ་རག་ཅིག་ཟེར་དེ་ནས་བསམ་ཤེས་བྱས་ན་བ་ལ། ད་ཅི་ནོག་ཟེར་ན་དེ་ནས་ཞི་བྱེད་ཟེར་མཁན་པོ་དག་ས་ང་དང་གཅོད་ཟེར་མཁན་པོ་ཞི་བྱེད་དེ་ཡ་གྱལ་ཅིག་ཡང་ན་ཡལ་ག་ཅིག་ནོག་ག་ལ། གཙོ་བོ་ཅིག་ཞི་བྱེད་གཅོད་ཀྱི་ཆོས་ལུགས་ཟེར་ནོག་ག་ལ། ཞི་བྱེད་ཟེར་མཁན་ནི་ནང་ལོགས་ཞི་བྱེད་ཟེར་མཁན་པོ་ཨ་ཟུག་གོ་ཅི་ཟེར་ཅེ་ན་ང་དང་ཞི་བྱེད་གཅོད་ཀྱི་ཆོས་ལུགས་ཟེར་ཏེ། ད་ང་དང་ཞི་བྱེད་ཟེར་མཁན་ནི་ཨ་ཟུག་གོ་ཅི་ཟེར་ཏེ་ཆོས་པོ། ད་དོན་དག་དེ་བོ་ནོག་གི་ང་དང་ཟབ་མོ་གཅོད་པོ་ཁྱེར་ཏེ་ན་ཞི་བྱེད་དེ་དེ་ནི་ང་དང་ཡལ་ག་ཡིག་ན་ག་ལ་ཡལ་ག་དེ་ནང་ནས་པར་ཅིག་གི་ནང་ཞི་བྱེད་ཟེར་མཁན་ནི་ཆོས་པོ་དེ་ནི་པར་ཅིག་ན་ང་དང་གཅོད་པོ་ཁྱེར་ཏེ་ན་སྐྱོད་ད་དེ་ནོ། ད་སྐྱོད་པ་ད་དེ་སྲོལ་གཏོད་པ་པོ་ཡང་ན་ཐོག་མ་གོ་མ་ག་ནས་འབྱུང་ག་རག་ཞུ་ན་དེ་ནི་ཕ་དམ་པ་སངས་རྒྱས་ཞུ་མཁན་དེ་ནི་ཁོང་སྲོལ་ད་མཛད་ག་རག་ག་ལ། སྐྱོད་པ་ས་ན་ངས་ཕ་དམ་པ་སངས་རྒྱས་སའི་རྣམ་ཐར་ཞུ་དགོས་ཤེས་སའི་རྒྱུ་མཚན་པོ་དེ་བ་ཐུག་དེ་ནོ། དེ་བོ་ཕ་དམ་པ་སངས་རྒྱས་སའི་རྣམ་ཐར་བོ་ང་དང་རྒྱ་ལས་མཁྱེན་ན། དེ་ནས་ང་དང་ཅི་སྐྱོད་ད་ནོག་ཞུ་ན་ཆོས་སུ་ང་དང་གཅོད་སལ་ཟ་ནས་དེ་ནས་བླ་རྒྱུད་བདུན་སལ་ཟ་ནས་དེ་ནས་ཕ་དམ་པ་སངས་རྒྱས་དང་དེ་ནས་མ་གཅིག་ལབ་ཀྱི་སྒྲོན་མ་ན་དེ་ནས་བླ་མ་བརྒྱུད་པ་ཚང་མས་དེ་ནས་ང་དང་ཨ་ཟུག་གོ་བླ་རྒྱུད་གསོལ་འདེབས་ཡོད་ནོག་དེ་ནས་དེ་ཟ་ནས་དེ་ནས་ང་དང་ངོ་འཕྲོད་ད་ནོག་ཕ་དམ་པ་སངས་རྒྱས་ཞུ་ནས་དེ་ཟུག་ཞིག་ནོག་དེ་ནས་ཁོང་དེ་ཟུག་ཞིག་ཟུག་ཚང་མ་དེ་ནས། རང་དེ་ནི་གཅོད་ཚར་ན་དེ་ནི་བྱིན་རླབས་འབྱུང་བྱེད་དང་ཅི་ས་དོན། དེ་མ་ནི་ཕ་དམ་པ་སངས་རྒྱས་ཟེར་མཁན་ནི་ཚིག་སྐམ་པོ་ཞུས་ཟེར་ན་ཁྱེར། དེ་ནི་ཕ་དམ་པ་སངས་རྒྱས་ཟེར་ན་སུ་ཡོད་ཟེར་དེ་ཙམ་ཡང་ངོ་མ་འཕྲོད། ཕ་དམ་པ་སངས་རྒྱས་སུ་ཞིག་ཡིན་ནི་ལ་དྭགས་པ་ཞིག་ཡིན་ནི་བོད་པ་ཞིག་ཡིན་པས་ནི་རྒྱ་གར་པ་ཞིག་ཡིན་པས་བོད་པ་ཞིག་ཡིན་མ་ནི་བོད་པའི་གྲུབ་ཆེན་ཞིག་ཡིན་ན་ཡང་མེ་མེ་ལེ་ཞིག་ཡིན་ན་ས་མ་ཚོགས་ཡང་གྲྭ་པ་ཞིག་ཡིན་ན་ཅི་ཞིག་ཡིན་ན་ས་མ་ཚོགས་རེད། ཁ་ཅིག་ས་ཅན་ནག་ལ་ཕ་དམ་པ་སངས་རྒྱས་ཟེར་ན་གྲོང་པའི་ཨ་ཟུག་གོ་ཨ་བ་ལེ་ཞིག་དེ་ཟུག་ཞིག་གི་དེ་ནས་མ་ནི་ཨ་ཟུག་གྲུབ་ཐོབ་ཞིག་ཡིན་ན་འོ་ད་ཀ་ཟུག་ཞིག་ཡིན་ན་བསམ་ཁྲིད་ཅན་ནག་ལ། སྐྱོད་པ་ཟེར་ན། དེ་སྐྱོད་པ། ང་ད་ཕ་དམ་པ་སངས་རྒྱས་ཟེར་མཁན་པོ་ག་ཟུག་ཞིག་ཡིན་ཟེར་མཁན་པོ་རྣམ་ཐར་ཞུ་དགོས་ཟེར་སའི་རྒྱུ་མཚན་དེ་བ་ཐུག་དེ་ན། རྩ་བ་ནོ་གང་ལྟར། གཞི་རྩ་ཙོག་པོ་ཞི་བྱེད་གཅོད་ཀྱི་ཆོས་ལུགས་ཀྱི་འབྱུང་ཁུངས་གོ་མ་ཁོ་རང་ཕ་དམ་པ་སངས་རྒྱས་ཟེར་དེ་ནི་ཞི་བྱེད་གཅོད་ཀྱི་ཆོས་ལུགས་པོ་སྲོལ་ད་མཛད་ཀ་རག་ད་དེའོ་བསམ་གྱི་ན་ང་ད་འོ་ཕ་དམ་པ་སངས་རྒྱས་ཟེར་ཞི་བྱེད་གཅོད་ཀྱི་ཆོས་ལུགས་པོ་གོ་མ་སྲོལ་ད་ནི། གཅོད་ཟེར་མཁན་ནི་ཆོས་པོ་གི་དེ་སངས་རྒྱས་སུ་ཆོས་མ་ནོག་འོ་ན་སངས་རྒྱས་སུ་མ་གསུངས་ག་ར་བ་བཙུགས་ཤིག་ན། དེ་མ་མི་འགྲིག་རག་ཡང་སོ་སིག་ཟེར་རག་བསམ་ཤེས་ཅི་ནོག་ག་ལ། དེ་བོ་ཁྱེར་ཏེ་ན་ང་དང་དེ་བོ་ཞིག་ཡིན་ནོག་གི། སངས་རྒྱས་བཅོམ་ལྡན་འདས་སུ་ཆོས་ཕུང་84000་གསུངས་ག་རག་སངས་རྒྱས་སུ་མ་གསུངས་ག་ནི་ཆོས་མ་ནི་མེད་ཀྱག་ང་དང་ཨ་ལ། སངས་རྒྱས་སུ་ཆོས་གསུངས་ན་གདུལ་བྱའི་ཁམས་དང་མོས་པ་ལ་བརྟེན་ནས་ཆོས་སོ་སོ་གསུངས་འདུག་ཀྱག་དཔེར་ན་འཁོར་ལོ་རིམ་པ་གསུམ་ཞུ་མཁན་པོ་ཁྱེར་ཏེ་ན་ང་དང་གདུལ་བྱའི་ཁམས་དང་མོས་པ་ཟེར་ཏེ་གསུངས་མཛད་དེ་ན་སྐྱོད་པ་ས་ན་དེ་ཚང་མ་འབྱུང་ཁུངས་རྩ་བའི་ཨ་ཟུག་པོ་ཁྱེར་ཏེ་ན་ཀ་ཟུག་ཆོས་ཤིག་ཡིན་ན་སངས་རྒྱས་བཅོམ་ལྡན་འདས་ནས་བརྒྱུད་དེ་ཡོང་མཁན་ཅིག་ནོག་ཡིན་ནའང་ད་ས་ང་དང་ཡིན་ནོག་པ་ཡིན་ན་དེ་ནས་བརྒྱུད་དེ་ཡོང་མཁན་ཡང་བླ་མ་སོ་སོའི་དེ་ནས་ང་དང་བརྒྱུད་པ་སོ་སོ་ཡོད་དེ་ནོག་དེ་བོ་ཅི་ན་ཟེར་ན་བླ་མ་སོ་སོའི་རང་གདུལ་བྱ་སློབ་མའི་ཁམས་དང་མོས་པ་ལ་བསྟུན་ཏེ། དེ་ནས་ཆོས་སྤྱོད་སྟངས་ཡང་སྣ་མིན་སྣ་ཚོགས་ཤིག་ཁོང་ཆོས་སྤྱོད་ལུགས་སྣ་མིན་སྣ་ཚོགས་ཤིག་ག་ནས་དེ་ནས་གདུལ་བྱའི་སེམས་རྒྱུད་ལ་ཕན་ཆེ་ཟེར་བའི་དེ་ཙོགས་སེ་ཨ་ཟུག་མཛད་དེ་ཡོད་དེ་ནོག་དེ་ཙོགས་ལ་དེ་ནས་ང་དང་དག་ས་ཕ་དམ་པ་སངས་རྒྱས་སེ་དེ་ནས་འོ་ད་སངས་རྒྱས་བཅོམ་ལྡན་འདས་ནས་དེ་ནས་བརྒྱུད་དེ་ཅི་དང་སངས་རྒྱས་བཅོམ་ལྡན་འདས་ནས་བརྒྱུད་པ་ནོག་གཙོ་བོ་གཙོ་བོ་དེ་ནས་ང་དང་དག་ས་ཞི་བྱེད་གཅོད་ཀྱི་ཆོས་ལུགས་པོ་དེ་བོ་ཞུ་རུ་ང་དང་གཅོད་དང་འབྲེལ་བའི་ཆོས་ལུགས་པོ་ཁྱེར་ཏེ་ན་གཙོ་བོ་རྗེ་བཙུན་བྱམས་མགོན་དང་དེ་ནས་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་དང་དེ་ནས་དེ་ན་བྲམ་ཟེ་ཨཱརྱ་དེ་བ་ཡིན་ན་ཅིག་གསུངས་འདུག་དེ་ནས་བརྒྱུད་དེ་ཡོང་མཁན་ནི་དེ་ནས་ཁོང་ཟབ་མོ་ཟབ་མོའི་ལམ། འོ་ད་དེ་ཀ་ཁོང་སྲོལ་དར་མཛད་དོ། ད་མཇུག་མའི་ཀ་ཁོང་ཀ་ལེ་བ་ཅི་དང་ཁོང་དེ་ནས་དེ་བོ་ཁྱེར་ཏེ་ན་དེ་ཚང་མ་མདོར་བསྡུས་སེ་ད་མདོར་ན་འོ་ད་གདུལ་བྱ་མང་པོ་ཞིག་གི་ཁམས་དང་མོས་པ་བསྟུན་ཏེ་དེ་ནས་ང་དང་དེ་ནས་ཁོང་དེ་ནས་ཞི་བྱེད་ཟེར་མཁན་ནི་གཅོད་པོ་ཁྱེར་ཏེ་ན་ཞི་བྱེད་ཟེར་མཁན་ནི་ཆོས་པོ་སྲོལ་དར་མཛད་ཀ་རག་ད་ཞི་བྱེད་ཟེར་མཁན་ནི་ཆོས་པོ་སྲོལ་དར་ད་ཡོད་ན་དེ་ནས་སྲོལ་དར་དགོས་ཤེས་རག་མ་སྔན་མ་ནས་རག་ཟེར་ཆེ་ཙོགས་ཤིག་ཡོང་གི་ནོག་པ་ལ། དེ་ངན་ད་ཅི་ཞུ་མཁན་ཚོ་ག་ཁོ་ཆོས་ཕུང་84000་སངས་རྒྱས་སུ་གསུངས་ཏེ་ཡོད་ཀྱག་དེ་བོ་ཀྲུམ་ང་དང་དུས་གཅིག་ག་ང་དང་ཚང་མས་ཉམས་སུ་ལེན། དུས་གཅིག་ག་ང་དང་ཚང་མས་སྤྱོད། དུས་གཅིག་ག་ང་དང་ཚང་མས་ཤེས་དགོས་ཟེར་ན་དེ་ནས་ང་དང་ལས་དང་པོ་བ་ད་མ་དཀགས་པོ་ནོག་དེ་ནས་སྐྱོད་པ་ས་ན། དེ་བོ་ཚང་མ་དེ་ནི་ཁོ་ང་དང་སོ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 ་ཕེས་ཏེ་ཀ་མི་ཀ་ཨ་ཟུག་གོ་འགྲིག་ཅེས་འདུག་ཀ་ཆོས་པོ་འགྲིག་ཅེས་འདུག་ཀ་མི་ཀ་ཆོས་པོ་འགྲིག་ཅེས་འདུག་ཀ་མི་ཀ་ཨ་ཟུག་པོ་ལྟ་ན་འགྲིག་ཅེས་འདུག་དེ་བ་བསྟན་ཏེ་བླ་མ་སོ་སོའི་གདུལ་བྱའི་སློབ་མ་སོ་སོའི་ཁམས་དང་མོས་པ་བསྟན་ཏེ་ད་ཅི་བཞུགས་མཁན་ཚོགས་དེ་ཚོགས་ས་སོང་ཅིག་དང་མཉམ་པོ་ཁོང་དེ་ནི་ཕ་དམ་པ་སངས་རྒྱས་སི་དེ་ནི་ཞི་བྱེད་ཟེར་མཁན་ནི་ཆོས་པོ་སྲོལ་དར་ར་མཛད་ཀ་རག་ལ། སྲོལ་དར་མཛད་བཞུགས་དང་མཉམ་པོ་ཅི་ད་སྔན་མ་ཡོད་ཀྱག་པ་ཡིན་ན་དེ་བོ་གསལ་པོ་ཅོ་ག་ན་སྲོལ་གཏོད་པ་ཞུ་ནོག་མ་ནི་སྔར་མ་ནི་མེད་མཁན་ཅིག་ག་ཡང་སྲོལ་གཏོད་ཟེར་མཁན་ཅིག་ད་ཅི་ཟེར་ཆ་དེ་ཁག་གཉིས་སུ་དེ་ན་ཅི་དང་ཤིང་རྟའི་སྲོལ་འབྱེད་ཟེར་མཁན་དང་ད་འོ་ད་དེ་ཞུ་ན་འགྲིག་ཅེས་འདུག་ཅི་ན་མ་ན་ད་དེ་ཟུག་ཞིག་ནོག་སྐྱོད་པ་ས་ན་ཞི་བྱེད་ཟེར་མཁན་ནི་ནང་ནས་དེ་ན་ང་དང་གཅོད་ཟེར་མཁན་དེ་པར་ཅིག་ནོག་ཡང་ན་དེ་ཆ་ཤས་ཤིག་ནོག་ལ། སྐྱོད་པ་ཞི་བྱེད་ཟེར་མཁན་པོ་ཅི་ནོག་གོ་ན། ཞི་བྱེད་དེ་ཆོས་ཟེར་མཁན་པོ་ག་ཞིག་ནོག་ཞུ་ཅིག་དང་མཉམ་པོ་དག་ས་བཞུགས་མཁན་ཚོགས་ས་དེ་ནི་ཁོང་ཞི་བྱེད་དེ་སྲོལ་གཏོད་པ་པོ་དེ་ཕ་དམ་པ་སངས་རྒྱས་ཡིན་ནོག་ཟེར་ཏེ་ངས་གསལ་པོ་བཅོས་སེ་ཞུས་ས་ལ། ཕ་དམ་པ་སངས་རྒྱས་སི་སྐུ་པར་རང་ཨི་ཁ་ཐོག་ངེད་ཅག་ཕུལ་ཏེ་ཡོད། ད་ང་དང་གཅོད་ཅིག་ས་ལ་གྲོལ་དུས་ས་ཙ་ནི་ཕ་དམ་པ་སངས་རྒྱས་ཟེར་ན་ཨི་ཟུག་ཞིག་ཡོད་བསམ་མཁན་ཅིག་བསམ་ཨ་ཟུག་རང་རང་ཐུགས་ཀ་དགོངས་ཏེ་དེ་ནི་ཕ་དམ་པ་སངས་རྒྱས་པོ་ཨི་སྲོལ་དེ་འབྱུང་ཁུངས་ཡིན། དེ་ལ་དེ་ནི་བླ་བརྒྱུད་གསོལ་འདེབས་པོ་རིམ་པས་ཆོས་སུ་ཡོང་བ་ཅིག་དང་མཉམ་པོ་རང་རང་དེ་ནི་བླ་བརྒྱུད་གསོལ་འདེབས་པོ་བླ་མའི་བཀའ་དྲིན་དྲན་ཅིག་དེ་ཟུག་ཨ་ཟུག་ཅོ་བྱེད་ས་ལ། དེ་འོན་ཙམ་བླ་བརྒྱུད་གསོལ་འདེབས་པོ་ཁོ་རང་བླ་མའི་བཀའ་དྲིན་དྲན་ཅིག་དང་བླ་མའི་བྱིན་རླབས་འཇུག་ཅིག་བས་ནོག་པ། བྱིན་རླབས་འཇུག་ན་དངོས་གྲུབ་མྱུར་པོ་ཡོང་། དེ་ནི་རང་རང་ཆོས་ག་ཟུག་ཅིག་ཅོ་ན་དེ་ནི་བར་ཆད་མེད་པ་དེ་ནི་ཆོས་རྣམ་པར་དག་པ་ཞིག་ང་དང་ཨ་ཟུག་ཆ་ཅེས་སོང་མ་ན་དེ་ནི་ང་དེ་ད་ཅི་ཞུ་ག་ཚོགས་དེ་ནི་བྱིན་རླབས་དང་བླ་མའི་བྱིན་རླབས་དང་དངོས་གྲུབ་དང་ག་ནས་འབྱུང་། དེ་སྲོལ་གཏོད་གོ་ན་བླ་མ་ཙམ་ཡང་ངོ་མ་འཕྲོད། བླ་མའང་ཧ་མ་གོ་དེ་ཨ་ཟུག་པོའང་རྒྱུས་མ་ཆ་ན། དེ་ཆོས་གསུང་མཁན་པོའང་རྒྱུས་མ་ཆ་ན་དེ་ནི་ག་ནས་བྱིན་རླབས་ཤིག་འབྱུང་ང་ད། སྐྱོད་པ་དེ་ནོག་སྐྱོད་པ་ད་ཞི་བྱེད་ཞུ་མཁན་པོ་ཁྱེད་དེ་ན་ང་ད་དག་ས། ཞི་བྱེད་ཞུ་ཅིག་དང་ཞི་བྱེད་ཞུ་སྲོལ་འདུག་ཞི་ཟེར་ན་ཞི་བར་བྱེད་པ། ཡང་ན་ང་ད་འོ་ད་ཁོ་ཧྲོ་ཞི་སོག་ཧེ་ཧྲོ་ཞི་སོག་ཟེར་ཤེས་མ་ན། ཧ་ལས་ང་ད་ཡང་ཅི་གཏོང་ཤེས་ན་ཁོ་ཞི་ཟེར་མི་ནུག་གི་ད་ཞི་སོག་ཡང་ཟུར་མོ་ཧྲན་ཏེ་ཞིག་ཡོད་ན་འཇམ་མ་ཡོད་ན་ད་ཞི་སོག་ཧེ་ཟེར་ཤེས་མ་ན་དེ་ཚོ་ཞི་བྱེད་པ། ཅི་ཞི་བྱེད་པ་འོ་ན་ཅི་ཞི་སྐར་འོ་ན་ཅི་ཞི་ཞི་བྱེད་ད་ནོག་ཟེར་ན་སྡུག་བསྔལ་ཐམས་ཅད་ཡང་ན་སྡུག་བསྔལ་ཚང་མ་ཞི་བར་བྱེད་པས་ན་ཞི་བྱེད་ཟེར་ཏེ་དེ་ནི་ང་དང་ཆོས་སི་མིང་པོ་དེ་ནི་ང་དང་ཆོས་བརྒྱུད་ཡིན་ན་ཆོས་ལུགས་ཡིན་ན་དེ་བ་ད་ག་ཟེར་དེ་ན་ཞི་བྱེད་ཞུ་ཟེར། ད་དེའི་ནང་ནས་གཙོ་བོ་ཁྱེད་དེ་ན་དག་ས་ང་དང་གཅོད་པོ་ནོག་གཅོད་པོ། གཅོད་དང་འབྲེལ་བའི་ཐོག་ནས་གཅོད་དང་ཟེར་ཡང་ན་གཅོད་དང་འབྲེལ་བའི་ཐོག་ནས་སྡུག་བསྔལ་ཞི་བར་བྱེད་པས་ན་ཞི་བྱེད་ཞུ་ན་འདི་ཡོད་ནོག་འོ་ད་དེ་བོ་ནོག་ག་ལ། གཅོད་དང་འབྲེལ་བའི་ཐོག་ནས་ཞི་བྱེད། འོ་ད་ཞི་བྱེད་འདི་ན། ཞི་བྱེད་ཞུ་རག་སྡུག་བསྔལ་ཞི་བར་བྱེད་པ་ཟེར། སྡུག་བསྔལ་ཞི་བར་བྱེད་མཁན་ནི་ཆོས་པོ་ག་ནོག་ཟེར་ཤེས་ནོག་པ། ད་ང་ད་འོ་སངས་རྒྱས་སུ་གསུངས་མཁན་ནི་བདེན་པ་བཞི། འོ་ད་བདེན་པ་གཉིས། འོ་ད་ཐབས་ཤེས་གཉིས་ཚོགས་གཉིས། འོ་ད་དེ་མན་པ་ད་དེ་རེ་ཡང་སོ་སོ་ཞི་བྱེད་དེ་ཆོས་སི་ག་ཟུག་ཞུ་རྒྱག་ཟེར་ན་དམིགས་བསལ་ལས་དེ་ཟུག་ཅིག་ཅང་མི་རྒྱག་ཡིན་ན་ངས་ད་ཅི་ཞུ་མཁན་ཚོགས་གཅོད་དང་འབྲེལ་བའི་ཐོག་ནས་དེ་ནི་ང་ད་ཆོས་ཟེར་ར་ཅིག་དང་མཉམ་པོ་སྡུག་བསྔལ་ཞི་བར་བྱེད་པ་གཅོད་པ་ཟེར་ན། ཞི་བྱེད་ཞུ་ནོག་ཁོང་གཙོ་བོ་སྡུག་བསྔལ་ཞི་བར་བྱེད་པའི་ཐབས་གཅོད་གཙོ་བོ་མཛད་དེ་ཁོང་གསུང་མཛད་ཀ་རག་སྐྱོད་པ་ས་ན་ཞི་བྱེད་ཞུ་ཟེར་དེ་འོ་ནོག་ཞི་བྱེད། ད་སྤྱིར་བཏང་ཁ་ཁ་ཤས་ཤིག་ཡོད་ཅེས་འདུག་དེ་ན་ནི་གཙོ་བོ་དེ་གཅོད་ཡིན་ནོག་གཅོད་སྤོང་ཞི་བྱེད་དེ་ཆོས་ཟེར་དེ་ནི་པར་ཅིག་དེ་ན་ནི་པར་དེ་ན་ནི་གཙོ་བོ་ཞིག་ཡོད་ན་མེད་ན་ཙོགས་ཤིག་ནོག་ཧ་ལ། སྐྱོད་པ་དེ་ཟུག་ཤིག་ག་ནི་ཞི་བྱེད་ཞུ་མཁན་པོ། སྡུག་བསྔལ་ཞི་བར་བྱེད་པས་ན་ཞི་བྱེད་ཞུ་ནོག་ཧ་ལ། ཞི་བྱེད་ཞུ་ནོག་དེ་སྲོལ་གཏོད་པ་པོ་སུ་ནོག་ཟེར་ན། དེ་ནས་ཕ་དམ་པ་སངས་རྒྱས། སྤྱིར་བཏང་ཕ་དམ་པ་སངས་རྒྱས་དེ་ནས་བརྒྱུད་པ་ཆ་ཅེ་ན་སངས་རྒྱས་བཅོམ་ལྡན་འདས་ལ་མ་ཐུག་མཁན་ཅིག་མེད་ཀྱག་པ་ཡིན་ནའང་གཙོ་བོ་སྲོལ་གཏོད་པ་པོ་ཕ་དམ་པ་སངས་རྒྱས་ཡིན་ནོག་ཟེར་མཁན་པོ་ང་དང་གསལ་པོ་སྐྱོད་དེ་བོ་ང་དང་ཐུགས་རྒྱུས་སྐྱོད་དགོས་ཤེས་ནོག་ཧ་ལ་གཅིག་སྐྱོད་ད། ཞི་བྱེད། ད་སྐྱོད་པ་ཟེར་ན་ང་དང་། ད་དེ་བོ་ང་དང་ག་ཟུག་ཞིག་ནོག་ཞུ་ཅིག་དང་མཉམ་པོ། ཞི་བྱེད་ཞུ་ཅིག་དང་མཉམ་པོ་དེའི་ནང་ནས་གཙོ་བོ་ཞི་བྱེད་དེ་ཆོས་པོ་ཁྱེད་དེ་ན་གཙོ་བོ་དེ་ནང་ནས་གཅོད་པོ་ཡིན་ནོག་ཞུ་ར། ད་དེ་བོ་ཞུ་ཅིག་དང་མཉམ་པོ་གཅོད་པོ་དེ་ལ་བརྟེན་ཏེ་སྡུག་བསྔལ་ཞི་བར་བྱེད་ད་ནོག་ག་ཟུག་ག་ཟུག་ཞུ་ཅིག་དང་མང་ཆེ་དེ་ནི་ང་དང་ལུས་དམན་པ་གྱུར་པ་ཞུ་སྲོལ་འདུག་ཆོས་ཟེར་ན་ལུས་དམན་པ་གྱུར་པ་དང་ནད་འབུ་ཅན་དང་དབུལ་ཕོངས་ཅན་དང་མི་མ་ཡིན་པ་དག་གི་སྡུག་བསྔལ་ཞི་བར་བྱེད་པ། ཡང་ན་སྡུག་བསྔལ་དེ་དག་ཐམས་ཅད་ཞི་བར་བྱེད་པའི་དམ་པའི་ཆོས་ཟབ་མོ་ཡིན་པ་སང་ན་ཞི་བྱེད་ཞུ་ཟེར་ན། གཙོ་བོ་ཞི་བྱེད་པོ་ཁྱེད་དེ་ན་དེ་ནི་ང་དང་ལུས་དམན་པ་གྱུར་པ་ལུས་དམན་པ། དེ་ནི་ང་དང་ནད་འབུ་ཅན། དེ་ནི་དབུལ་ཕོངས་ཅན་ཉམ་ཐག་འུ་ཐུག་པོ་དབུལ་ཕོངས་ཅན་དང་། དེ་ནི་འོ་ད་དེ་ཙོགས་ཚང་མས་དེ་ནི་སྡུག་བསྔལ་ཞི་བར་བྱེད་པའི་འོ་ད་ ཆོས་ཤིག་སྐྱོད་དམ་པའི་ཆོས་ཤིག་སྐྱོད་པ་ས་ན་ཞི་བྱེད་ཟེར་མཁན་ནི་ཡང་ཁག་ཅིག་དེ་ཟུག་ཤིག་ཡང་ཞུ་ནོག། རྩ་བའི་སྡུག་བསྔལ་ཞི་བར་བྱེད་པས་ན་ཞི་བྱེད། དེའི་ནང་ནས་འོ་ད་དེ་ཞི་བྱེད་གཅོད་པོ་ཁྱེར་ཏེ་ན་དེ་ནི་ང་དང་གཙོ་བོ་དེ་ལུས་དམན་པར་གྱུར་པ་དང་ལུས་དམན་པ་དང་དེ་ནི་ནད་འབུ་ཅན་དང་དབུལ་ཕོངས་ཅན་དང་འོ་ད་དེ་ཚང་མའི་སྡུག་བསྔལ་ཞི་བར་བྱེད་པའི་དམིགས་བསལ་ལས་དེའི་ནང་ནས་བླ་མའི་ཐུགས་བསྐྱེད་སྨོན་ལམ་དང་དེ་ཟུག་ཡོད་པ་ས་ན་དེ་ཚང་མའི་ཞི་བར་བྱེད་པའི་ས་ན་ཞི་བྱེད་ཟེར་ཏེ་དེ་ཟུག་ཤིག་ག་ནས་ང་དང་ཅི་ཡིག་ཞུ་ནོག་ག་ལ་ཤོད་ད། འོ་ད་དེ་འོ་ནོག། དེའི་ནང་ནས་ད་དེ་ཐམས་ཅད་དང་གཙོ་བོ་ཐུག་པ་ཅིག་དང་མཉམ་པོ་ང་དང་ཉམས་ལེན་ནི་གཙོ་བོ་དེ་ཁྱེར་ཏེ་ན་ཤེར་ཕྱིན་གྱི་ཉམས་ལེན་ཡིན་ན་ང་དང་འོ་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་འོ་ད་ཤེས་རབ་སྟོང་པ་ཉིད་རྟོགས་པའི་ཤེས་རབ་མདོར་ན་ང་དང་ཕར་ཕྱིན་དྲུག་གི་ཉམས་ལེན་དང་འབྲེལ་བའི་ཐོག་ནས་དེ་ནི་ང་དང་སྲིད་པ་འཁོར་བ་དང་ཞི་བ་མྱང་འདས་ནས་ཞི་བར་བྱེད་པས་ན་ཡང་ང་དང་ཞི་བྱེད་ཞུ་ནོག། ཞི་བྱེད། ཤོད་ད། ཞི་བྱེད་ཟེར་མཁན་ནི་ཆོས་སི་ཚིག་པོ་ཁྱེར་ཏེ་ན་ང་དང་མིང་བཏགས་སྟངས་པོ་ཁག་མང་པོ་ཞིག་སྐྱོད་ཚ། རྩ་བའི་ང་དང་མདོར་བསྡུས་ཤིག་ཞུ་ན་སྡུག་བསྔལ་ཞི་བར་བྱེད་པའི་ཆོས་ཡིན་པས་ན་ཞི་བྱེད་ཞུ་ནོག་ཞུ་ནོག་ག་ལ། འོ་དེ་ནི་མ་ནི་ཆོས་ཚང་མ་ཞི་བྱེད་ནོག་པ། དེ་ནི་སྡུག་བསྔལ་ཞི་བར་བྱེད་པ་ཡིན་ནོག་པ་ཟེར་ན། དེ་བོ་དེ་སྤེ་ར་མ་ནོག། དམིགས་བསལ་ལས་ཨི་ཆོས་པ་མིང་བཏགས་དགོས་ཤེས་པོ། དེ་ནི་སྡུག་བསྔལ་ཞི་བར་བྱེད་པའི་ཆ་ནས་ཞི་བྱེད་ཟེར་མཁན་པོ་ཁོང་ཡིན་ན་ཆོས་པ་དམིགས་བསལ་ལས་བཏགས་དགོས་ཤེས་ལ་དགོས་པ་དང་རྒྱུ་མཚན་མང་པོ་ཡོད་ཀྱག། གཙོ་བོ་ཨི་ཆོས་པོ་ཁྱེར་ཏེ་ན་མང་ཆེ་ཟེར་ན་གཙོ་བོ་ཁྱེར་ཏེ་ན་ཁོང་སོང་ཅི་དང་ནད་འབུ་ཅན་དང་དེ་ནི་མི་ཉམ་ཐག་དང་ལུས་དམན་པ་དང་དེ་འོ་ནི་སྡུག་བསྔལ་ཞི་བར་བྱེད་པ་ཡིན་ནོག་ཟེར་ཏེ་དེ་ཟུག་ཤིག་ག་ནི་ཞི་བྱེད་དང་ཞུ་ནོག། རྩ་བའི་དེ་བོ་གསུངས་ཏེ་ནོག། གི་སྡུག་བསྔལ་ཆོས་ག་ཟུག་ཞིག་ཡིན་ན་སྡུག་བསྔལ་ཞི་བར་བྱེད་པ་ཡིན་ནོག། ཡིན་ནའང་ཞི་བྱེད་གཅོད་ཀྱི་ཆོས་ལུགས་ཟེར་མཁན་ནི་ཞི་བྱེད་པོའང་ཁྱེར་ཏེ་ན། དེ་ནི་ང་དང་སྡུག་བསྔལ་ཞི་བར་བྱེད་པ་མ་ཚད་དེ་ནི་སྲིད་པ་འཁོར་བ་དང་ཞི་བ་མྱང་འདས་གཉིས་ཀའི་དེ་ནི་ཞི་བར་བྱེད་པ། ཡང་ན་སྲིད་པ་འཁོར་བ་ལས་ཞི་བར་བྱེད་པ། མྱང་འདས་ལས་ཞི་བར་བྱེད་དེ་དེ་ནི་ང་དང་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་ཆོས། མདོར་ན་ཅི་ཉམས་སུ་ལེན་ན་ནོག་ཟེར་ན་གཙོ་བོ་བྱང་ཆུབ་ཀྱི་སེམས་དང་ཕར་ཕྱིན་དྲུག་དང་འོ་ད་དེ་ཚང་མ་ཉམས་སུ་ལེན་པའི་ཐོག་ནས་དེ་ཚང་མ་བསམ་བློ་ཀུན་སློང་ཡོད་པའི་ཐོག་ནས་བསམ་བློ་བསྐུར་བའི་ཐོག་ནས་ང་དང་ཆོས་མཛད་ཅེས་ནོག་ག་ལ། ཤོད་པ་ས་ན་དེ་བོ་ཞི་བྱེད་ཟེར་མཁན་པོ་དེ་ཟུག་ཤིག་ག་ནས་བཏགས་ཏེ་ནོག། དེ་ཙམ་མ་ཚད་ཡང་ང་དང་གནས་སྐབས་པའི་རྐྱེན་སྡུག་བསྔལ་ཙོགས་དེ་ནི་ང་དང་དེ་ཟུག་མང་པོ་ཞིག་ཀྱག་ལ། དེ་གཅིག་པུ་ཞི་བྱེད་ཟེར་ཕི་ཞི་བྱེད་ཟེར་ན་ང་དང་ཁྱབ་ཆུང་ཅིག་གྱུར་ཏེ་ནོག། ཆོས་པོ་ཁྱེར་ཏེ་ན་ང་དང་ཆུང་གྱུར་ར་ནོག་ལ། དེ་ཟུག་གཅིག་པོ་མ་ནོག། ཀ་བོ་ཁྱེར་ཏེ་ན་མདོར་ན་སྲིད་པ་འཁོར་བ་དང་ཞི་བ་མྱང་འདས་མདོར་ན་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་སྡུག་བསྔལ་ཐམས་ཅད་རྩ་བ་ནས་ཞི་བར་བྱེད་པས་ན་ཞི་བྱེད་ཞུ་ནོག། ད་ཉམས་སུ་ལེན་ཅེས་སི་ཉམས་ལེན་གྱི་གཙོ་བོ་ཅི་ནོག་ཞུ་ན་ཕར་ཕྱིན་དྲུག་ལ་སོགས་པ་དེ་དག་ཉམས་སུ་ལེན་ཅེས་པོ་ཡིན་ནོག། ཁོ་ཆོས་སྤྱོད་སྟངས་མ་འདྲ་བ་ཞིག་ཡིན་ནོག། མ་ནི་མདོར་ན་སངས་རྒྱས་པའི་ཆོས་ག་ཟུག་ཞིག་ཡིན་ན་འོ་ད་བདེན་པ་བཞི་དང་ཕར་ཕྱིན་དྲུག་ཉམས་སུ་ལེན་པའི་ཐོག་ནས་སྤྱོད་ཅེས་ཤིག་ཡིན་ན་ཆོས་ག་ཟུག་ཞིག་ཡིན་ན་ཆོས་སྤྱོད་སྟངས་སོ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 ་ཡོང་ཅེས་ནོག། འོ་ད་དེ་ཟུག་ཞིག་ག་ནས་ང་དང་ཞི་བྱེད་ཟེར་མཁན་པོ་དེ་བོ་ནོག་ག་ལ། ད་ཞི་བྱེད་པོ་དེ་ཟུག་ཞིག་ཡིན་ན་དེ་སྲོལ་གཏོད་པ་པོ་ད་ཅི་ཞུ་མཁན་ཚོ་ཕ་དམ་པ་སངས་རྒྱས་ཞུ་མཁན་པོ་བཞུགས་སེ་ནོག། འོ་ད་དེ་ཞུ་ཅིག་དང་མཉམ་པོ་ད་ང་དང་གཅོད་ཟེར་མཁན་ན་ང་དང་སླེབས་པ་ནོག་ག་ལ། ཞི་བྱེད་ཟེར་བ་ད་གཅོད་ཟེར་མཁན་པོ་ད་དེ་ང་དང་རིམ་པས་ཆོས་སི་རྣམ་ཐར་དང་འབྲེལ་བའི་ཐོག་ནས་སླེབས་པ་ནོག། སྐྱོད་པ་ད་དེ་ཕ་དམ་པ་སངས་རྒྱས་ཟེར་མཁན་ནི་སྲོལ་ད་མཛད་དེ་ཡོད་ན་དེ་ནི་ཕ་དམ་པ་སངས་རྒྱས་ཟེར་མཁན་པོ་དེ་ནི་སུ་བཞུགས་སེ་ནོག། གང་བཞུགས་སེ་ནོག། བོད་པ་ཡིན་ནོ། ལ་དྭགས་པ་ཡིན་ནོ། ཧི་མ་ཅལ་པ་ཡིན་ནོ། རྒྱ་གར་པ་ཡིན་ནོ། ཡ་དེ་ནི་ང་དང་བྷུ་ཊཱན་པ་ནོ། ཕྱི་རྒྱལ་པ་ཡིན་ནོ། སུ་ནོ་ཞུ་ཅིག་དང་ཕ་དམ་པ་སངས་རྒྱས་ཞུ་མཁན་པོ་རྒྱ་གར་པ་བཞུགས་སེ་ནོག་ག་ལ། རྒྱ་གར་རི་གྲུབ་ཆེན་ཞུ་དེ་ནོ། གྲུབ་ཆེན་ཕ་དམ་པ་སངས་རྒྱས་ཞུ་ན་ཡང་ང་དང་ལ་དྭགས་པ་ཙོགས་ཤིག་ཡང་བོད་པ་ཙོགས་ཤིག་མེ་མེ་ལེ་ཞིག་དེ་ཟུག་ཞིག་ཅང་མ་ནོག། རྒྱ་གར་རི་གྲུབ་ཆེན་ཕ་དམ་པ་སངས་རྒྱས་ཞུ་མཁན་པོ་རྒྱ་གར་ནང་གྲུབ་ཆེན་བསམ་གྱིས་མི་ཁྱབ་པ། འོ་ད་དེ་ཟུག་ཞིག་བཞུགས་ཏེ་ནོག་ག་ལ། སྐྱེ་བ་བདུན་ལ་དེ་ནི་པཎྜི་ཏའི་སྐྱེ་བ་བཞེས་མཁན་ཡང་ན་སྐྱེ་བ་ལེན་མཁན་ནི་དེ་ནི་འོ་ད་རྣལ་འབྱོར་པ་ཆེན་པོ་གྲུབ་པའི་དབང་ཕྱུག་དེ་ནི་ཕ་དམ་པ་སངས་རྒྱས་ཞུ་མཁན་པོ་ཁྱེར་ཏེ་ན་རྒྱ་གར་ནས་བཞུགས་ཏེ་ནོག། རྒྱ་གར་ནས་སྐྱོད་པ་ད་དེ་དང་འབྲེལ་ཡོད་དོ་ནི་ཕ་དམ་པ་སངས་རྒྱས་ཟེར་དེ་ནི་ང་དང་རྣམ་ཐར་པོ་སྐྱོད་ཅེས་ནོག་ཞུ། སྐྱོད་པ་དེ་ནོག། དེ་ནི་ཁོང་དེ་ནི་རྒྱ་གར་ནས་ཡིན་ན་རྒྱ་གར་ཤར་ལྷོ་ནུབ་བྱང་དེ་ནི་ང་དང་ཀ་རུ་འཁྲུངས་ཀ་ར་ཞུ་ཅིག་དང་མཉམ་པོ་དེ་ནི་ཕ་དམ་པ་སངས་རྒྱས་པོ་ཁྱེར་ཏེ་ན་རྒྱ་གར་ལྷོ་ཕྱོགས་ཀ་འཁྲུངས་མཛད་མཁན་ཅིག་ནོག་ལ། ལྷོ་ཕྱོགས་སི་དེ་ནི་གྲུབ་ཆེན་ཅིག་ནོག། ཀ་བོ་རྒྱ་གར་ལྷོ་ཕྱོགས་ཀྱི་དེ་ནི་ང་དང་འོ་ད་ལྷོ་ཕྱོགས་བེ་ཏའི་ཡུལ་ལ། དེ་ནི་དེའི་ནང་ནས་དག་ས་ང་དང་ཨ་ཟུག་གུ་རྣམ་ཐར་གཟིགས་ག་ཅིག་དང་མཉམ་པོ་དེ་ནི་དེ་བོ་ཞུ་རོ། དེ་ནི་དེ་བོ་ཞུ་རོ། ང་དང་དག་ས་རྣམ་ཐར་རུ་ནས་ན་དེ་ནི། དེ་ནས་དག་ས་ང་དང་གྲུབ་ཆེན་ཁོང་དེ་ནི་འོ་ད་འཁྲུངས་མཛད་སའི་ཡུལ་བོ་ཁྱེར་ཏེ་ན། དེ་ནས་ང་དང་རྣམ་ཐར་རུ་ནས་ན་འཛམ་བུ་གླིང་གི་ཡུལ་གྱི་ཆ་ལས་རིག་པའི་འབྱུང་གནས་སྤྲུལ་སྐུ་ཤཱཀྱ་སེང་གེའི་ཞབས་ཀྱིས་བཅགས་པའི་ས། ལྷོ་ཕྱོགས་བེ་ཏའི་ཡུལ་ཙ་ར་སིནྡྷ་དད་པ་ཅན་ཁྲོམ་རའི་གླིང་ཞུས་སེ། ད་མདོར་ན་རྒྱ་གར་ལྷོ་ཕྱོགས་ག་ང་དང་ས་འོག་ཕྱོགས་ག་དེ་ནི་འཁྲུངས་མཛད་དེ་ནོག། དེ་ནི་བེ་ཏའི་ཡུལ་ཞུ་ས་དེ་རུ་དེ་ནི་ང་དང་ཕ་དམ་པ་སངས་རྒྱས་པོ་དེ་འོ་ད་དེ་རུ་འཁྲུངས་མཛད་ཀ་སྐྱོད་ད། འོ་དེ་ནོག་ད་དཔལ་སྟོན་པ་སངས་རྒྱས་འཁྲུངས་ས་བོ་དེ་ནི་ཁོང་དེ་ནི་ད་སྐྱེ་བ་བདུན་གྱི་རིང་ང་དེ་ནི་ཨི་ན་འོ་ཁྱེད་དང་ཨི་རྒྱ་གར་ལ་དེ་ནི་ཕ་དམ་པའི་སངས་རྒྱས་སི་སྐྱེ་བ་བཞེས་ཟ་ནི་སྐྱེ་བ་ལེན་ཟ་ནི་དེ་སྐྱེ་བ་དེ་བརྒྱད་པ་ཡིན་ནོག་དེ་སང་སྔོན་ལ་སྐྱེ་བ་བདུན་སྐྱོད་ཚར་ཀ་ར་སྐྱེ་བ་བདུན་ལ་དེ་ནི་བར་པཎྜི་ཏ་བར་རིག་པའི་འབྱུང་གནས་ཚོགས་དེ་ཟུག་མན་པཎྜི་ཏ་རྐྱང་རྐྱང་སྐྱེ་བ་ལེན་ན་མཛད་དེ་སྐྱེ་བ་བརྒྱད་པ་བོ་ཁྱེད་དེ་ན་དེ་ནི་ང་དང་རྒྱ་གར་ལྷོ་ཕྱོགས་བ་དེ་ནི་འོ་ད། བེ་ཏའི་ཡུལ་ཕྱོགས་བ་དེ་ནི་ས་ར་སི་ཏཱ་ཞུ་སའི་ཡུལ་ལ་འོ་ད་དེ་རུ་མཚོ་ཆུང་ཅིག་ཙོགས་ཤིག་ཅིག་འདུག་དེའི་མདུན་ལ་དེ་ནི་ཁོང་འཁྲུངས་མཛད་དོ། དེ་འཁྲུངས་ས་འོ་དེ་ནོ། ཡ་ཇུ་ལེ། ད་དེ་རིང་ཚད་པོ་འུ་ཟུག་ཞིག་ཡིན། ད་ལྟ་མང་པོ་ཞིག་ཅིག་འདུག་ང་དང་ཀུ་ལེ་ཀུ་ལེ་ཉུང་ཉུང་ཅོས་སེ་ཞུས་ན་དེ་ནི་ཡང་མི་ཡོང་ན་ཨ་ཟུག་ཆ་ཅེ་ཤོད་ད་ལ་ན་ཟུག་གོ་ཐུག་ག་ཟུག་ཤོད་དེན་ཚང་མ་རག་ལ་ཤོད་པ། དེ་རིང་སྐལ་པོ་ང་དང་འུ་ཟུག་ཞིག་ཞུན་ཕ་དམ་པ་སངས་རྒྱས་དང་འབྲེལ་བའི་གཞིས་བྱེས་ཞུ་མཁན་པོ་ག་ཟུག་ཞིག་ཞུ་གཞིས་བྱེས། ད་དེ་རིང་ངས་ཞུ་ཅེས་སི་དོན་དག་སྙིང་པོ་ཉིས་ཞེ་མཁྱེན་དགོས་ཤེའོ། གཞིས་བྱེས་ཟེར་མཁན་ནི་ཆོས་པོ་ག་ཟུག་ཞིག་ཡིན། གཞིས་བྱེས་ཟེར་ན་ཅི་ཡིན་ཟེར་ར། དེ་ནས་ཕ་དམ་པ་སངས་རྒྱས་ཟེར་ན་སུ་ཡིན། ག་རུ་འཁྲུངས། ངོ་ད་ག་རུ་འཁྲུངས་ས་མཛད། དེ་ནས་ཁོང་སུ་བཞུགས་ཏེ་གཞིས་བྱེས་གཅོད་ཀྱི་ཆོས་ཟུག་ཟེར་རེ་སང་སྔོན་ལ་གཞིས་བྱེས་ཟེར་མཁན་ནི་གཅོད་དེ་ཆོས་སི་འབྱུང་ཁུངས་པོ་སུ་ཡིན། དེ་ནས་གཞིས་བྱེས་ཟེར་མཁན་ནི་དེ་ནས་ང་དང་དོན་དག་པོ་ག་ཟུག་ཞིག་ཡིན། འོ་ད་དེ་དང་འབྲེལ་ལོ་ཐོག་ནས་ཕ་དམ་པ་སངས་རྒྱས་ག་རུ་འཁྲུངས། འོ་ད་དེའོ་ང་དང་གསལ་པོ་ཞིག་ཙོགས་ཤིག་ཞུ་ཟེར་ནོག་ལ། དེ་རིང་སྐལ་པོ་དེ་ནི་འུ་ཟུག་ཞིག་ཡིན། དེ་རིང་སྐལ་པོ་ཚང་མ་ལ་ཇུ་ལེ། དེ་ནི་ཉུང་ཉུང་ཞུ་ཅེས་སི་བརྩོན་འགྲུས་ཞུ་ན་ལ་ངས་སྐར་མ་15་16་ཙོགས་རེ། འོ་ད་དེ་ནི་སྐར་མ་10་ཙོགས་རེ་དེ་ཚོ་ཞུ་ན་དེ་ནི་ཡང་མི་ཡོང་ན་སན་ཅེས་ཟེར་ཨ་ཟུག་ཤོད་དེ་ཚང་མ་ལ་ཚང་མ་ལ་ཐུགས་རྗེ་ཆེ། ཇུ་ལེ།